དང་ས་སྟེང་ཁོ་ང་ལ་ཀ་ཡུ་ཡུང་ཁ་སང་མི་བུ་མོ་འདི་འདྲའི་སྤྱང་པོ་ཅིག་ལ་སྒོབ་རྡོ་ཞིག་གཡོགས་བཞག་བསམ་སོང་། དང་ས་སྟེང་ཁོ་ང་ལ་ཀ་ཡུ་ཡུང་ཁ་སང་མི་བུ་མོ་འདི་འདྲའི་སྤྱང་པོ་ཅིག་ལ་སྒོབ་རྡོ་ཞིག་གཡོགས་བཞག་བསམ་སོང་། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཅིག་བརྙན་ཐུང་བཟོ་ཐུབ་མ་སོང་། ད་ད་རིང་གི་བརྙན་ཐུང་འདི་ད་མ་བཟོ་ཀ་མེད་འདྲ་བོ་ཅིག་ཁེལ་སོང་། ག་ཅི་ལབ་ན། ད་ཁྱོད་རང་ཚོ་གིས་ངེད་ཀྱི་ཐམ་ནེལ་ལ་ལྟ་ཡོད་ཀྱི་རེད། ང་ལ་སི་ཀེམ་ཆགས་ར། ད་འདི་ཡིན་རྒྱུ་སི་ཀེམ་འདི་ག་ཚོད་ཆགས་ན་ན་ཁ་སང་ཉི་མ་ང་ཚོ་ཡིག་ཚད་འགོ་བཙུགས་དུས་ག་ལ་རེད་ར། དེ་ལ་ཀ་ལིམ་པོང་ལ་ང་ཚོ་ཡིག་ཚད་ཏ་རིག་ག་ཚོད་3་ལ་འགོ་བཙུགས་རེད། སྤྱི་ཟླ་12་ཀྱི། ད་ང་ད་ལྟ་འདི་ཡིག་ཚད་ངེད་ཀྱི་ཡིག་ཚད་3་ལ་འགོ་བཙུགས་རེད། འདི་རྗེས་ལ་ཡིག་ཚད་ག་དུས་རེད་ཅིག་རེད། ང་ཡིག་ཚད་ག་དུས་དཀྱིལ་མ་ལ་ཡིན་ན་ཡིག་ཚད་མཐའ་མ་དེ་ལ་ཡིན་ན་ཡང་གཅིག་རེད། དེ་དུས་རེད། ག་དུས་ཉིན་མོ་དེ་རེད། ད་ཚེས་གྲངས་དེ་དྲན་པ་སུན་མི་འདུག་ང་ཡ་ཨ་ནི་ཏག་ཏག་ཅིག་ཡོ། ད་ང་ཨ་ནི་ཡིན་ན་ཡང་འོ་དེ་ཉིན་མོ་དེ་ལ་ད་ང་ལ་ཡ་ཡིག་ཚད་འདི་བྱེད་དེ་ཡོད་ར། ལྟ་དེ་ཡོད་རེད། དེ་དུས་ང་ལ་ཁ་པར་ཅིག་སླེབས་སོང་ར། ད་ངེད་ཀྱི་ཁ་པར་སླེབས་སོང་ཡིན་རྒྱུ། ངེད་ཀྱི་ཁ་པར་ནང་ལ་ངེད་ཀྱི་ནམ་རྒྱུན་ནས་ཨ་ནི་ད་ང་ཨིན་སྐད་ཐོག་ནས་ཞུ་གི་ར། ཨ་ནི་ངེད་ཀྱི་ནམ་རྒྱུན་དུ་ཨོན་ལའིན་ཅ་ལག་མངགས་དེ་འོ་དེ་དུས་ང་ལ་ཕི་ལིབ་ཀར་གྱི་ང་ལ་ཅ་ལག་ཅིག་སླེབས་ཅིག་ཡོད་ད་ར། ངེད་ཀྱི་ཅ་ལག་འོ་དེ་རེད་བསམ་སྟེ་ར། འདི་ངེད་ཀྱི་ཚེ་རིང་ང་ཅིག་འདི་ཁ་རོ་སྟེ་འདི་ཕ་ད་ཡོད་སེ་པེག་ཕྱི་ཚ་ཡིན་ཟེར་ཡོ། འོ་འདི་ཚེ་རིང་གི་ཅ་ལག་དེ་རེད་བསམ་སྟེ་ར། ད་ང་ལ་པེ་ཤ་དེ་ཁྱོད་COD་རེད་ཤག་ལ། cash on delivery་རེད་ཤག་ལ་ཟེར་ར། ཨ་ནི་སྒོར་མོ་འདི་སྒོར་མོ་720་ལུས་ལ་ཟེར་ར། ཨ་ནི་ངས་ལམ་སང་ངས་གེ་ཊི་ལ་བཞག་ལེན་པ་སློབ་གྲྭ་གེ་ཊི་ལ་མགྱོགས་མགྱོགས་ང་ཁ་ཆེ་ན་ཡིག་ཚད་འབྲི་ར་མགྱོགས་མགྱོགས་ཨ་ནི་ཡང་ཨ་ནི་འདི་ཡོད་དུས་ག་ལ་ཡིག་ཚད་ད་འདི་དུས་ག་ལ་ད་བྲེལ་བ་ཆེན་ཆགས་བྱས་ནས་ད་ངས་ལམ་སང་གུ་གལ་པེ་བཏང་ཤག་གུ་གལ་པེ་བཏང་ཤག་ར་ཡ། གུ་གལ་པེ་ལ་ནས་བཏང་། དེང་སང་ངས་གུ་གལ་པེ་འདི་འགྲུབ་མི་འདུག་ར། ཕོན་པེ་འདི་བེད་སྤྱོད་བྱེད་ཡོད། ཕོན་པེ་ནས་པེ་ཤ་བཏང་ཤག་ད་720་བཏང་ཡིན་ར། འདིའི་རྗེས་ལ་ད་720་བཏང་ད་ཚང་མ་ཚར། ད་ཡིག་ཚད་ཚར་ཚང་མ་བྱས་ད་ར། ཅ་ལག་ལེན་ང་བཏང་ཡིན། ཅ་ལག་ལེན་ང་བཏང་ཡིན། སྤུ་གུ་ཅིག་ཅ་ལག་ལེན་འགྲོ་ཞིག་ད་ལེན་ད་ར། ཨ་ནི་གེ་ཊི་ལ་བཞག་ཡོད་ལ་ཅ་ལག་ཁྱེར་ལེན་ཅ་ལག་ཅིག་བསྟན་ཡིན་ད་ར། ཅ་ལག་ལྟ་ལོ། ཅ་ལག་འདི་ལས་ད། ཅ་ལག་འདི་དེ་ལ་ཁྱོད་རང་ཚོ་མཐོང་གི་ཡོད་ཀྱི་རེད། དེ་ལ་སྒོར་མོ་ག་ཚོད་བྲིས་འདུག་དང་པོ་ད་དེ་དེ་ག་རང་ཁོ་རང་འདི་ད། སྒོར་མོ་ག་ཚོད་བྲིས་འདུག་སྒོར་མོ་699་བྲིས་ཡོད་ད་ར། ང་ལ་སྒོར་མོ་ག་ཚོད་ལེན་རེད། ང་ལ་སྒོར་མོ་ད་ངེད་ཀྱི་འདི་གལ་སྲིད་རི་སིབ་འདི་ཡོད་ན་ངས་འདི་མདུན་དེ་བཞག་ར། ང་ལ་720་ལེན་རེད་ཡོ། ཨེ་འདྲ་བྱས་ད་དང་ཤོས་ད་དང་ཤོས་འདི་ད་རྫུན་མ་སྒོར་མོ་20་ད་དང་ཤོས་ད་འདི་ག་རང་ནས་ཅིག་རྫུན་མ་བྱས་ས། ད་འདི་རྗེས་ལ་ང་ལ་ང་ནི་ད་ཅ་ལག་ག་རེ་ཅིག་རེད་བསམ་ད་ར། ཅ་ལག་འཇོག་ཡོད་ཚུགས་འདུག་ར། ཨེ་འདྲ་རོ་ཞིག་འདུག་ར་ཤི་ད། ད་ང་ནི་ག་རེ་ཅིག་ན་བསམ་ད་ར། ངེད་ཀྱི་ཅ་ལག་འདི་ནི་ཡོ། ཚེ་རིང་ང་ཅིག་འདི་པི་ཀ་བུ་ཅིག་དེབ་ཅིག་ཡོད། དེབ་ཨེ་འདྲ་རོ་དེབ་ཁ་ཕྱེ་ཡོ། པི་ཀ་བུ་དེབ་ཁ་ཕྱེ་འདི་ངས་ཏིས་གོ་ཏོ། འོ་ད་ད་ལྟ་ཉི་བ་པེག་བྱེད་དེ་ད་ཡ། ཨ་ནི་པི་ཀ་བུ་དེབ་དེ་ངས་རྗེས་ལ་ངས་བཟོས་ཏེ་བཞག་འོ་ར། འོ་དེ་དེབ་དེ་ནི་ཡ་སའིཛ་ཆེན་པོ་རེད་ད། དེ་འདྲ་ཨེ་འདྲ་ཆུང་ཆུང་ནང་སླེབས་ནི་མ་རེད། ག་རེ་ཡིན་ན་བསམ་སྟེ་ངས་ཡ། ཨ་ནི་རྗེས་ལ་ཏག་ཏག་ཁོ་ར། ཨ་ནི་ཅ་ལག་འདི་ད་ང་ག་རེ་ཡིན་ན་བསམ་སྟེ་ཅ་ལག་ངས་བསྔོགས་ཡིན་པ། ངས་བསྔོགས་དུས་ག་ལ་ཡ། དེ་ལ་ཅ་ལག་གྲས་ག་རེ་བྲིས་ཤག་ལབ་པ་ཡ། རང་ཚོ་དེ་ལྟ་ད་ཡ། Bee Venom Joint and Bone Therapy Cream་ལབ་བྲིས་ཡོད་དེ་ལ་ཡ། རུས་ཁོག་ཅིག་ཡོད། ཇོའིན་ནི་ཀྲིམ་འདི་སྔོན་མ་སྔོན་མ་ངས་སྔོན་མ་སྔོན་མ་སྔར་ད་ར་ང་ད་ང་རང་ཁ་ལོ་ད་མིང་སྟོན་མར་འོ་སྔ་དྲོ་ཞིག་ད་ལ་ནས་ངས་སྔར་རེད་འདི་དུས་ག་ལ་ཡོད། ཨ་ནི་འདི་དུས་ད་འདི་ད་སླེབས་ཚར་རེད། སླེབས་ཚར་ཚང་མ་བྱས་ཚར་དེ་ར། ད་འདི་ནང་ལོགས་ད་འོ་འདི་ཡིན་ན་ད་ག་ཡིན་ད་ང་རང་ཚོ་བེད་སྤྱོད་བཏང་ཡོད་ར། ད་རྗེས་ལ་ཅ་ལག་ཨ་ནི་ཅ་ལག་ཁ་ཕྱེ་ནས་གཅིག་ལྟ་ཡིན་ད་ར། ཅ་ལག་ག་རེ་འདུག་ལབ་ན་འདི་ནང་ལོགས་ལ་ངས་ཅིག་ཅ་ལག་དེ། དེ་སྒོར་མོ་700་ཅིག་དེ་འདི་འདུག་སྟེ། ཡིག་ཚད་རྫུན་མ་ཞིག་འདུག་སྟེ། སྐྲ་ལ་བྱོས། ཨིན་ཌི་སི་ཀེམ་བྱས་ཤག་ད་ཨིན་ཌི་སི་ཀེམ་རྫུན་མ། རྫུན་མ་རྫུན་རྐྱང་རེད། ཡིག་ཚད་སྐྲ་ནག་པོ་ཆགས་རེད། སྐྲ་ནག་པོ་ཆགས་ཡིག་ཚད་རེད་ལ། ཧོ་སྐྲ་ནག་པོ་ཆགས་ཡིག་ཚད་རེད་ཞིག་འཇོག་སོང་ཞིག་འདུག་ར་ད་ད། འདི་ནང་ལས་ཡོད་ད་མཐོང་ད་རང་ཚོ་ངས་དེ་པར་བརྒྱབ་ནས་དེ་ཟུར་དེ་བཞག་འོ་ར། ཁྱོད་ཚོ་ཡག་པོ་མཐོང་མིན་ན། འདི་ནང་ལོགས་ལ་ཨིན་ཌི་བྲིས་ཡོད་རེད་ད་ད། ཁ་ལ་ཇོའིན་འདི་ཡི་ཀྲིམ་རེད་ལབ་བྲིས་ཡོད་རེད། འདི་ཨིན་ཌི་ད་ཨིན་ཌི་སི་ཀེམ་རེད་ད་ཁྱོད་ཚོ། ད་ཨ་ནི་ད་ང་ད་ཁ་ཆུ་ང་ད་ཨིན་ཌི་ཁོ་ཁོང་ཁྲོ་ཟ་ཟེར་ད་བྱས་མི་འདུག་ར། ངས་དང་པོ་ངས་རྒྱ་གར་དུ་ཕོན་བཏང་ཡིན་པ་དང་ཤོས་ད་ནས་ད་ཅ་ལག་འདི་བླུག་ཡ་ཡོད་མ་རེད་ལབ། རི་ཊརན་བྱས་ཡ་མ་རེད་ལབ་ཟེར། ཁྱོད་རང་ད་ཁྱོད་རང་ཚོ་ཁྱོད་རང་ག་ནས་ཅ་ལག་འདི་ཁྱོད་རང་གི་ཨོ་ཌར་བྱེད་འོ་དེ་རང་ལ་ལབ་ལབ། ད་འོ་དེ་ལབ་ལབ་ད་ཅ་ལག་འདི་ག་འདྲ་ངས་འདི་དང་ཤོས། ཉི་མ་ཉི་མ་འདི་ཝེ་ནོམ་བི་ཝེ་ནོམ་ལབ་དེ་ཀྲིམ་གཟུགས་ཆག་ཅིག་ལྔ་ཡིན་ལ་ས། འོ་དེ་གི་ག་དུས་ག་ནས་ལྔ་ར་ན་ད་རང་ས་ད། ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་ཨེ་འདྲ་ལི་དང་། འོ་དེ་འདྲ་ནི་ང་སྐྱོར་ཡོད། འདི་ཡོད་དུས་ག་ལ་ག་ཅི་རེད། ད་ཁོང་ཚོ་ཅིག་ན་མེལ་ལས་ཡོད་མ་རེད། ཅ་ལག་བཏང་ཡིན་ལ་ནི་ན་ཨིན་སི་ཊ་གྷ་རམ་དང་ཁ་སྐུ་བྱོན་མ་ར། ཨ་ནི་ང་འབྲེལ་བ་བྱས་ཁོར་ཡོད་མ་ར། ག་འདྲས་ཅིག་བྱས་མི་འདུག་ད་ང་ཁ་ཆུང་སུ་རྒྱ་གར་དེར་ཕོན་བཏང་ཡོད་པ། ཨོ་ཁེ་ལེ་ད་འདི་བྱས་མིན་ན་ག་ཡེ་མ་རེད་ལེ་ར། ཁྱོད་རང་ངས་ཇི་ལེ་འདི་ར་སྒོར་མོ་ ཁྱོད་ངེད་ཀྱིས་ཁྱོད་ལ་སྒོར་མོ་720་བཏང་ས་ཨ་ལེ་འདི་ར། དེ་ལ་བྲིས་སྒོར་མོ་699་མ་གཏོགས་བྲིས་མི་འདུག་ཨ་ལེ་འདི་ར། ངས་ལབ་ས། COD དེ་ cash on delivery ར། ཨ་ནི་ཁྱོད་རང་ང་སྒོར་མོ་20་འདི་སློག་ལེ་འདི་ར། ཡ་ཡ་ལབ་ས་ར། ཨ་ལབ་ས་སྒོར་མོ་འདི་མ་གཏོགས་མ་རེད་འདོད་ལབ་ས་700་མ་གཏོགས་སྒོར་མོ་20་སློག་འོ་ལབ་ས་ར། ཨ་ནི་ང་སྒོར་མོ་20་ད་སློག་ས་ད་ངས་སྒོར་མོ་20་ད་རག་འདི་ར། ཡིན་ན་ཡང་ཅ་ལག་ཨེ་འདྲས་འདི་ཆར་ད་ར་ཁ་ལོག་ར་ད། ཅ་ལག་མང་པོ་ཉོས་ལ་འདི་པེ་ཤ་ཚུར་སློག་མ་རེད། མང་པོ་ཉོས་ལ་ཚུར་སློག་མ་རེད་པེ་ཤ། ཅ་ལག་མང་པོ་ཉོས་ན་ཚུར་ལེན་རེད། སྒོར་མོ་20་འདི་ད་ཡོད་ཅག་ཚུར་སྒོར་མོ་20་འདི་ད་ཚུར་བཏང་ལབ་ས། ངོ་ཚ་ཡོད་ཅག་ད་ངས་ཕོན་བཏང་ར་འོ་ཅིག་ད་སྒོར་མོ་20་ཚུར་བཏང་ས། ད་གང་ཅི་མང་ཅི་ཡོད་ཨ་ཨེ་འདྲས་སི་ཀེམ་ཆར་ད་ད་ཕ་ཡི་ལོ་ཡམ་དུ་ག་མི་ད་ངས་སྒོ་འདི་ར་སྒོར་མོ་700་ཡིན་ཙི་འདི་ཡོད་རེད་སྐུ་ཅི་ད། བོ་ཌི་ཤོབ་པ་ཅིག་སྒོར་མོ་700་ཡིན་གྱི་མ་རེད་ད་འདི། ཨ་མ་ཡུ་ཊུབ་ནང་སར་ཆི་ལབ་ས་ར་རྫུན་མ་རེད་ཤག་ད་སྐྲ་ན་སྐྲ་ལ་ཡོད་ཨ། སྐྲ་ཀ་ལར་ཡོད་ཨ་འདི་ཡོད་ནག་པོ་ཆགས་ཡི་གོ་མི་འདུག་ལབ་ས་ཡུ་ཊུབ་ནང་ཚང་མ་ཨ་མ་ཡི་རི་བིའུ་འདི་ཚང་མ་ལྟ་འདུག་ཨ་ཡ། རྫུན་མ་རྫུན་མ་རེད་ཤག 700་རེད་ཤག་ལབ་ས། 700་ད་ཡིན་ས་མ་རེད་ཧ་མ་སི་ཨེ་འདྲས་ད་ང་ཨ་མ་ཡི་ལྟ་ཡི་ལབ་ས་ཡིན་ན་ཡང་རྫུན་མ་རེད་ཤག་ས། འོ་དེ་འདྲ་སི་ཀེམ་ཆར་ད། འོ་དེ་འདྲ་རེད་ད། ད་དེ་ནས་བསླབ་བྱ་ག་རེ་ལབ་ན་ཡང་ག་ཚོད་མོ་ག་ཚོད་བྲེལ་ལ་ཡིན་ནའི་ཡ་སོ་སོ་གི་ཁ་ལོ་བར་ད་སོ་སོ་ག་རེ་བྲེལ་ལ་ཡོད་ནའི་རེད་ད་ག་རེ་ལས་ཀ་ཛ་དྲག་གི་ནའི་ཡ་ཨ་ནི་གལ་སྲིད་དངུལ་དེ་ཡོད་དངུལ་ནི་སྤྲད་ཡིན་ན་དང་པོ་ཉིད་ནས་ཡག་པོ་བྱས་ནས་ཞིབ་ཚགས་བྱེད་ར་ཨ་ནི་ཞིབ་འཇུག་བྱེད་ར་ཞིབ་ཚགས་ཞིབ་འཇུག་བྱེད་ར་ཨ་ནི་གཞི་ནས་ཨ་ནི་དངུལ་དེ་སྤྲད་རེད་ཤག་ལས་གཞན་པ་ཨེ་འདྲས་ཁ་ལོ་རེད། ཁ་ལོ་ད་ང་འགྲོ་འགྱོད་པ་སྐྱེ་ལྷག་འདུག་ད་ཡ། འོ་འདི་ད་ང་རང་འགྲོ་འདི་གཅིག་པ་གཅིག་རྐྱང་མ་ཡོང་ཡས་ཁྱོད་ཚོ་ལ་མ་ཡོང་ཡས་ཆེད་དུ་ལ་ངེད་ཀྱིས་ད་འདི་ང་རང་གི་བརྙན་ཐུང་འདི་ད་མ་བཟོས་ཀ་མེད་འགྲོ་ཅིག་བྱས་ད་ཁྱོད་ཚོ་ལ་ཕན་ཅིག་ཐོགས་རེད་བསམ་སི་ར་ངེད་ཀྱི་བརྙན་ཐུང་འདི་ནི་བརྒྱུད་ནས་ཡ། འོ་འདི་བསམ་སི་ར་ང་ད་ཡོད་ཡོད་སེམས་པ་ཉོབ་སི་ཡ། འདི་ནེག་སི་འདི་རྗེས་ལ་ཨ་ནི་ང་ཁ་ལོ་རེད། ཁྱོད་ཚོ་ལ་བཤད་དགོས་བསམ་སི་ཨ་ནི་ཡིག་ཚད་ཀྱི་བྲེལ་ལ་ཕྱིན་ང་རང་ཚོའི་སློབ་ཚན་ཡིག་ཚད་ཨ་ནི་ཁ་ལོ་རེད་ཞུ་དག་བྱས་དང་ཨ་ནི། རྒྱུ་འབྲས་གྲུབ་འབྲས་བཟོས་ཧ་རི་ཛལ་གྲུབ་འབྲས་ལོས་ར། ཡིག་རྒྱུགས་གྲུབ་འབྲས་བཟོས་དང་ཨེ་འདྲས་བྱས་ནི་ད། དཔེ་བྲེལ་ལ་ཆ་ནས་ཨ་ནི་འདི་བྱེད་དུ་མ་བཟོས་དུ་མ་ཟེར་ར། ཨ་ད་ད་ལྟ་དུས་ཚོད་འདི་ཡག་པོ་འདུག་ད་ང་ཚོ་ཨ་ནི་སང་ཉིན་ད་ང་ཚོ་ཕར་ལོག་འགྲོ་ཡ་ཡིན་ར། གཞིས་ཆགས་ལ་ལོག་འགྲོ་ཡ་ར་ང་ཡུལ་དགོས་འདི་ཡོ། ཨ་ནི་ཡ་ཨ་ནི་ཡ་ལས་ཁྱ་ཤ། ཡུ་ཊོན་ག་ཆེར་ཡུ་ཊོན་ལ་གོ་བསྡུར་ག་འདྲས་ཡོད་རེད་ལབ་ན་ད་ཡ། ངས་འདི་སྐུ་ད་ཁྱོད་ཚོ་འོ་བྱས་ནས་ཨེ་འདྲས་ལ་དམིགས་བསལ་གྱི་ཡ་ཨིན་སི་ཊ་གྷ་རམ་དང་ཡ། ཨ་ནི་ཕེ་སི་བུག་དེ་ནས་ནི་ཅ་ལག་མང་ང་ལ་ཡ་ར་སོ་སོ་གི་ཨོ་ཐེན་ཊིག་འདུག་ར་ད། Online deliveries. འདི་ཨ་ནི་འདི་དང་ག་རེ། Amazon, Flipkart, Myntra ལ་ཡ་དེ་ཚོ་ འོ་དེ་ཚོ་ནང་ནས་ཡག་པོ་འདུག་ཡ། དེང་སང་ད་ཕི་ལིབ་ཀར་ཊི་གི་དེང་སང་འདི་སུས་ཁ་པིན་ཨོ་པན་བོག་སི་འདི་བྱས་རེད་ཤག་ནང་ལོགས་ལྟ་ཨ་ནི་པར་རྒྱབ་ཨ་ནི་གཞི་ནས་ ཨེག་སེབ་བྱེད་དོ་འོ་དེ་འདྲས། འོ་དེ་འདྲ་རེད་འདུག་ཨ་ནི་ད་ལ་དེ་ཕན་ཚུན་གཅིག་ལ་ལ། ད་ཡུ་ཊོན་ལ་གོ་བསྡུར་ག་ཚོད་ཡོད་རེད་བསམ་སོང་ལ་ང་རང་གི། ནམ་རྒྱུན་ཡུ་ཊོན་ང་ལ་སྒོར་མོ་10་20་འཕྲོ་བརླག་བཏང་ནས་དེ་སོང་གོ་ལ་རེད་ད་ར་ག་ཚོད་ཡོད་མོ་གོ་བསྡུར་ཚད་ད་ཨ་ནི་མོ་གོ་ལེ་ག་ཚོད་ནམ་རྒྱུན་མོ་སྤྱང་པོ་འགྲོ་ཡོད་ བཀའ་རྒྱུད་དང་ས་ཚིགས་ཁོང་ང་བཀའ་རྒྱུད་ཡོང་ ཁ་སང་མི་བུ་མོ་འདི་འདྲའི་སྤྱང་པོ་ཅིག་ལ་གོ་བསྡུར་ཞིག་ཡོད་ཤག་བསམ་སོང་། སྒོར་མོ་ཡོད་སྤྱང་པོ་འདི་འགྲོ་ཡོད་ཁར་ང་ ཁྱེད་སྤྱང་པོ་ཡ་ཨ་ནི་ནམ་རྒྱུན་སྤྱང་པོ་ཡ་ཨ་ནི་འདི་འདི་ལ་ཡི་ག་རེ། ཡུ་ཊོན་གོ་བསྡུར་ག་ཅིག་ཡོད་རེད་བསམ་གི་འདུག་ལབ་ན་ཡ་ཡུ་ཊོན་ནམ་རྒྱུན་དེ་བུ་མོ་ཆེད་དུ་ཅ་ལག་འགྲོ་མང་པོ་མངགས་རེད་ཡ། ཨོན་ལའིན་ཌི་ལི་ཝ་རི་ང་ལ་ཅ་ལག་མངགས་ཡིན་ནའི་རེད་པཱ་ལགས་ཨ་མ་ལགས་སུ་ལ་ཅ་ལག་མངགས་ཡིན་ནའི་མང་ཆེ་ཨོན་ལའིན་ཌི་ལི་ཝ་རི་ཚང་མ་ཡུ་ཊོན་གྱིས་བྱེད་ཀྱི་རེད་ད་ར། ཨ་ནི་དེ་ཚོ་ཌི་ལི་ཝ་རི་མེན་འགྲོ་ད་དེ་ཚོ་ད་ཡང་མིན་ན་མི་སི་ཀེ་མར་དེ་ཚོ་གིས་ཡ་ཧ་གོ་ཡོད་ཟེར་ཁྱོད་ཨེ་ཌི་རེ་སི་ད་ཚང་མ་ཡ། ཅ་ལག་མང་པོ་མངགས་དེ་ཉིན་གཅིག་ལ་གོ་བསྡུར་ཡོད་ཐུབ་ར་དེ་འདྲའི་རོ་ཡིན་ན། ཅ་མི་ཅ་ལག་གཅིག་མངགས་ཉིན་གཅིག་ཡིན་ན་ད་གོ་བསྡུར་ཡོད་ཁག་པོ་ར། ཅ་ལག་མངགས་དེ་ཉིན་ཡིན་ན། འོ་ཁོ་རང་གི་ཅ་ལག་ཡིན་ཤག་རེད་བསམ་ནས་ལེན་གྱི་རེད་བསམ་ནས་ལེན་གྱི་ར། ལམ་སང་དེ་འདྲའི་རོ་བྱས་ཡ་ཅོ། རི་ཊརན་ནི་བྱས་མི་འདུག་དེ་ཕར་ལོག་ཡ་ནི་མི་འདུག་ཡ། དེ་འདྲའི་རེད། No return policy ལབ་ཡ་འགྲོ་ཅི་ད། ནོ་རི་ཊརན་མ་ད་ན་ག་ནས་བཏང་ཡོད་ང་ཧ་གོ་མེད། ག་ནས་བཏང་ཡིན་ག་ཧ་གོ་མི་འདུག་ད་འབྲེལ་བ་བྱེད་ས་མི་འདུག་གཞན་པ་ཡིན་ན་ཕར་ཅིག་ཨོ་ཐེན་ཊིག་གི་དངོས་གནས་ཅིག་ག་རེ་རེད། ཀམ་པ་ནི་འགྲོ་དེ་འདྲའི་འགྲོ་ཅིག་ཡིན་ན་ཕར་འབྲེལ་བ་བྱས་ཡོད་ར། ཁྱེད་སྐུ་ཅིག་མི་འདུག་ད་འདི་ལ། ཨ་ནི་སྒོར་མོ་800་ལབ་ན་འདུག་ས་ན་ད། ག་ལ་སྒོར་མོ་800་ལབ་ན་ཁ་ཤས་ལ་མང་པོ་རེད་ཁ་ཤས་ཉུང་ཉུང་རེད། ཡིན་ནའི་མང་པོ་ཉུང་ཉུང་མ་ལྟོས་བྱས་སོ་སོ་དཀའ་ལས་རྒྱག་ནས་སོ་སོ་པེ་ཤ་བསགས་རྒྱུ་ར། ཨ་ནི་སྒོར་མོ་1་ཡིན་ནའི་གཉིས་ཡིན་ནའི་སོ་སོ་དཀའ་ལས་རྒྱག་རྒྱུ་བསགས་རྒྱུ་དེ་ཡིན་ན་ཨ་ནི་པེ་ཤ་འདི་ད་ག་སྒོར་མོ་1་2་འགྲོ་ཡིན་ནའི་ཕངས་པོ་ར། དྲང་པོ་ཞུས་ན་གོ་བསྡུར་ཡིན་ནའི། སོ་སོ་གི་ཅིག་ཅ་ལག་འགྲོ་ཉོས་དེ་འདྲ་བྱས་འགྲོ་ན་ད་ལོགས་ཀ་ར། སྤྲད་པ་ཡིན་ན་ལོགས་ཀ་ར། འོ་དེ། འོ་བྱས་ཙང་ཨ་ནི། གཟབ་གཟབ་བྱེད་དགོས་འདུག་ད་དེང་སང་ག་རེ་ཡིན་ན་ཚང་མ་དྲ་རྒྱ་དང་དེ་ཚོ་ནང་ལ་སོ་སོ་གི་པར་སོ་ནལ་ཨིན་ཕོར་མེ་ཤན་དང་ཚང་མ་ཡོད་ར། ག་རེ་ཡིན་ན་ཚང་མ་དེང་སང་ག་རེ་ཡིན་ནའི་གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་ད་སྒོར་མོ་800་ཅིག་གྱོང་རག་ད་ར། ང་ཚོ་ད་སྒོར་མོ་800་གྱོང་རག་ད་ར། ཡིན་ནའི་མི་ཁ་ཤས་ལ་སྒོར་མོ་800་ལས་ལྷག་གྱོང་རག་སྲིད་ར་མ་འོངས་པ། ང་ཚོ་ག་དུས་ནས་གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་ཟེར་ཞུ་ཡིན། ཨོ་དེ་འདྲ་འགྲོ་རེད། ཨ་ནི་ད་ང་ཚོ་དགོང་ཟས་འགོ་ཚུགས་པ་རེད་ཤག་ཞིམ་པོ་འདུག་ཡག་པོ་འདུག་ཨ་ནི་ཅོ་མིན་བཟོས་ནས་ཁྱེར་སླེབས་ཏེ། སི་ཝེ་སི་ཤ་མེ། ཚེ་རིང་གི་ཚེ་རིང་ཉོ། སྐད་ཆ་མང་པོ་བཤད་ཁ་ཚུམ་ལ། ཚེ་རིང་མང་པོ་ཟ། ཨ་ནི་ད་སྤུ་གུ་གལ་སྲིད་ཁྱེད་ཚོ་ད་ང་ཚོ་སང་ཉིན་ནས་འགྲོ་ཡ་ར། ཨ་ནི་ངེད་ཀྱི་ད་རིང་འདི་བཟོས་པ་མག་ཏང་ལོ། མག་ན་ད་སེ་ར་ལེག་ཧོམ་མེཌ་སེ་ར་ལེག་འདྲ་ཅིག་བཟོས་ཡོད། འོ་དེ་ཚེ་རིང་ལ་ད་ལྟ་ཁྱེད་ཚོ་སྤྲད་བསྡད་ཡོད་རེད་ཡ། ཨ་ནི་ངེད་ཀྱི་སྟོན་འོ་ད། འོ་དེ་ད་གི་སྤྲད་བསྡད་ཡོད་རེད། དེ་ད་གི་དང་པོ་དེ་ངེད་ལ་བརྙན་ཐུང་རྒྱག་ཡིན་པ། འདི་ནི་འོ་ད་ང་སྟོང་པར་ད་ངས་བརྙན་ཐུང་བཟོས་ལ་མོ་རྒྱག་དེ་ཨ་ནི་མ་སྤྲད་དེ་འོ། ད་གི་ད་ལྟ་ཡོད་སྟོན་ད། ད་འདི་ག་ཆགས་ཤག་དེ་ལྟ་མོ་སར་ཡིན་མོ། དེང་སང་མོ་ག་རེ་ཟླ་བ་ད་བདུན་པ། ད་དྲུག་པ་ད་དྲུག་པའི་ཏ་རིག་ད་མོ་ག་ཚོད་དྲུག་པ་ཆ་ནས་ཟླ་བ་ག་ཚོད་འཛུལ་ཆ་རེད། ད་རིང་ད་ཉི་མ་20་ལ་ན་དྲུག་པ་ད་ཕྱེད་ཀ་འགྲོ་ར་ནི་འོ་ཆེ་ནས་ངས་ད་དགོང་དག་ཡི་ཏིས་ཅིག་ཁ་ལག་སྤྲད་འགྲོ་འགོ་བཙུགས་ད། དགོང་དག་ད་རིང་ནས་འགོ་བཙུགས་ད་ར་ཕི་ཚོ། ཨ་ནི་ཁ་ལག་སྤྲད་སྟངས་ཅིག་ངས་འོ་འདི་ཊིབ་སི་ཅིག་ལབ་ར། ཨ་ནི་ཁ་ལག་སྤྲད་སྟངས་ད་ཁྱེད་ཚོས་བརྙན་ཐུང་ལྟ་ཡོད་ན་ཁ་ལག་ཨེ་འདྲ་རོ་ཞིག་སྤྲད་འོ་ན་ཡག་པོ་འདུག་ལབ་ཟེར་ར། ཁ་ཚིག་ནི་ང་ཚོ་དང་པོ་ཤིང་ཏོག་གཅིག་ཚལ་གཅིག་གཅིག་གཅིག་བྱས་ནས་ཡ་ཉི་མ་གསུམ་གསུམ་གསུམ་བྱས་ནས་སྤྲད་ན་ཡག་པོ་རེད། ལོགས་ཀ་ལོགས་ཀ་བྱས་ན་ཁོ་ཚོ་ལ་གནོད་ཡོད་མེད་དང་དེ་ཚང་མ་ཨ་ནི་གནོད་ན་ང་ཚོ་ལམ་སང་ཧ་གོ་རེད། གྲོད་ཁོག་བཤལ་བཞིན་ན་ཨ་ནི་བརྗེ་པོ་རྒྱག་ཡ་ར་ཚལ་འདི་གི་ཕེ་གནོད་ཀྱི་འདུག་ལབ་ནས་ཡ། འོ་དེ་འདྲ་འདུག་ར། ད་དེ་ཚང་མ་ང་རང་སོ་སོ་ལ་ད་ག་ལ་བར་ད། ད་ང་རང་ཨ་ཅག་ཡིས་ལབ་སྐྱོར་ད་འོ་ཡང་ཨ་ཅག་ཡང་བརྙན་ཐུང་སྟོན་ར་ཡ། རོལ་འདུག་ལབ་ར་ཡ། རོལ་དེ་ཡོད་ར། ཨ་ཅག་ཁྱོད་རང་ཡིན་ད་མིན་ར། ད་ངས་ཇི་ད་ག་ལ་བར་ད་ལའིབ་ནང་ལོགས་ལ་ཡོད་ན་མེད་ན་ད་འདིར་ད། ཨ་ཅག་དང་ཨ་མ་འགྲོ་ཡིན་ན་ང་ཚོ་ནང་ལ་ཁ་ལག་ནང་ཚ་མེད་ན་བྲོ་བ་མི་འདུག་འོ་འདི་ཞིག་རེད་ད་ནང་ང་ཅི་ཡོ། འོ་དེ་རེད་ལ་ཡ། འོ་དེ་རིགས་ལོག་ནང་མཉམ་དུ་བླུག་ར། ད་ང་རང་གཉིས་འདི་ནང་གནས་ན་ད་ད་ལྟ་སྟོང་པ་ར། ཨ་ཅིག་ལ་གུང་སེང་ལ་ང་ཚོ་གླ་ནི་ཡོད་མ་རེད། ཨ་ནི་བརྙན་ཐུང་འགྲོ་བཟོས་དགོས་བསམ་སོང་། ཨ་ནི་ཅིག་ལ་དུས་ཚོད་སྟོང་པ་རེད། ཨ་ནི་ག་ལ་བ་རེད་ང་ཚོ་ཉི་མ་ཉི་མ་ཅིག་ལོག་འགྲོ་ཅིག་བཟོས་དགོས་བསམ་སོང་། ཌེ་ལི་ལོག་ཅེ་ལེན་ཇི་འགྲོ་ཅིག་ཉི་མ་20་རིང་ང་ཅིག་རོགས་པ་དེ་ཚོ་གི་བསམ་ཚུལ་འགྲོ་སྟོན་སོང་། ད་ཁྱེད་ཚོ་མང་ཆེ་འཁྱམ་སྐྱོ་འགྲོ་ད་ཨ་ནི་མ་ཞིག་ལོག་བཟོས་མི་འདུག་ནང་མི་ནང་ལོགས་ལ་ག་ནས་ནང་ལོགས་ག་རེ་བྱེད་ཀྱི་ཡོད་ག་རེ་ནས་དེ་ཡོད་འོ་དེ་འདྲ་འགྲོ་སྟོན་ན་ཡག་པོ་རེད། ག་ཟེར་ན་ད་ཁྱེད་ཚོ་ནང་མི་ཅིག་ཆགས་ཚར་ར་ལས་བྱོས་ར། སྤོ་བོ་རྨོ་མོ་ཡོད་རེད། པཱ་ལགས་ཨ་མ་ལགས་ཡོད་རེད། བུ་མོ་ཡོད་རེད་ར། འོ་དེ་འདྲ་ལ། ལ་ཚེ་རིང་། ད་ཆུ་བཏུང་དེ། ཚེ་རིང་། ཇུས་ཚེ་རིང་ཇུས་ད་མོ་རང་ཇུས་ནི་ཅི་ཇུས་ཏུ་ཡག་པོ་ཇུས་ད་ད་ཡ། ཡ་བི་ཌིའོ་ད་ཡ་ད་བསྟན་ད། ད་བི་ཌིའོ་ཧ་གྱོ། ཅི་བསྟན་ད། ད་རོལ་འདུག་ཏིས་ཀོ། ཏིས་ཀོ་དེ་ཧོ། ད་ལྟ་ཁང་པ་ཏིས་ཐེབས་ཏེ་ཞིག་དེ་ད་ལྟ་ཅམ་དེ་ར་སང་ཉིན་འགྲོ་ཡར་གོང་སེ་བ་དེ་ཅ་ལག་ཚང་མ་ཅམ་དེ་རེད། པ་པ་གི་པ་རི། པ་པ་གི་པ་རི། ཅི་ལོ་ཏིས། བོད་དང་། མི་ནི་བ་ཏིང་ཤར་མོ་ཁྱོད་ཡ། ཨོ་ཨ་ནི་རོ་རེད། ཨ་ནི་དུས་ཅི་ནི་ཨ་ནི་འོ་མི། ངས་ཅི་པིང་རྒྱ་འཛི་གི་ལ་སར་འདི་ཅི་འདི་འདི་ཡ་ཁ་ཅིག་ནི་ང་ད་བ་ཚོ་འགྲོ་ད་ཟླ་བ་གསུམ་འགྲོ་འགྲོ་ཡིན་ས་རེད། འདི་སོ་འདི་འདི་བྱས་ད་ང་གཞིས་ཆགས་ལ་སྤོ་འདྲ་ལ་འདི་སོ་འདི་འདི་བྱས་གཙང་མ་བཟོས་ཡ། འདི་གང་ཞིག་འདི་ཁོར་ཁོར་ཆ་ཚང་མ་ཁྱེད་ནི་ཟ་རྒྱུ་རུ་ཆ་ཤི་ཡ་འོ་རེད། ཨ་ནི་དུས་ཅི་ནི་འོ་མང་མང་ཁ་ཁ། དུས་ཅི་ནི་ད་རིང་གི་ཨ་ནི་དེ་ངེད་ཀྱི་བརྙན་ཐུང་འདི་གྲུབ་པ་ཡིན། ངས་བརྙན་ཐུང་འདི་གི་བརྒྱུད་ནས་ད་པེ་ཤ་ད་གྱོང་ང་སྒོར་མོ་700་མ་གཏོགས་རག་ཡོད་མ་རེད། ཡིན་ནའི་ཡང་700་འདི་ད་ གཞན་པ་མང་པོ་ཅིག་ལ་གྱོང་རག་ན་ཡང་དེ་ལས་མང་པོ་ར་འོ་དེ་ལས་དེ་ལས་ལྷག་གྱོང་ཁ་ལོ་ མི་གཞན་པ་ལ་རག་སྲིད་ར། མི་གཞན་པ་ལ་རག་སྲིད་ར། ངས་སྒོར་མོ་ང་ལ་སྒོར་མོ་700་གྱོང་ར། ཁྱོད་ཚོ་ལ་འདི་ལས་མང་རག་སྲིད་ར། ད་འདི་མ་ཡོང་བའི་ཆེད་དུ་ལ་ནི་ངེད་ཀྱི་བརྙན་ཐུང་འདི་བཟོས་ཡོད། ཨ་ནི་ད་བརྙན་ཐུང་འདི་བཟོས་ན་ཕན་ཐོགས་རེད་བསམ་སི་ར། ཨོ་ཧ་གོ་སོང་ད། ཕྱོགས་གཅིག་ལྟ་ན་གོང་ཆུང་ཆུང་རེད། ཕྱོགས་གཅིག་ལྟ་ན་གོང་ཆེན་པོ་མང་པོ་རེད་ད། ཨོ་དེ་འདྲ་རེད་ལ་ད། ལགས་སོ། ཨ་ནི་དུས་ཕྱིན་ནས་ཨ་ནི་ད་རིང་གི་བརྙན་ཐུང་འདི་གྲུབ་པ་ཡིན། གདོང་པ་གསར་པ་ཡིན་སབ་སི་ཀ་རབ་བྱེད་དྲན་མ་བརྗེད་རོགས་གནང་། ད་དེ་ནས་མ་ཨ་ནི་ང་ད་ཚེ་རིང་གནམ་གྲུ་ནང་ཐེངས་མ་དང་པོ་འགྲོ་གི་རེད། འདི་གས་འདི་ཚོ་གི་བརྙན་ཐུང་བྱས། ཨ་ནི་ཁྱོད་རང་ཚོ་ཚེ་རིང་འགྲོ་ཡིན་ན་ད་ལྟ་ཟླ་བ་དྲུག་དང་ཕྱེད་ཀ་འགྲོ་གི་རེད། ཨ་ནི་འདི་ཡི་ཨ་ནི་གནམ་གྲུ་ནང་འགྲོ་སྟངས་དང་འདི་ཚོ་ཚང་མ་ཨ་ནི་ག་འདྲས་ག་འདྲས་འགྲོ་དགོས་ཡོད་མེད། ཨ་ནི་ཁོང་ཚོ་ལ་ཨ་ནི་ག་རེ་ག་རེ་གལ་སྲིད་གནམ་གྲུ་ནང་ལ་ག་རེ་ག་རེ་འཁྱེར་དགོས་འདུག་སྤུ་གུ་ཐེངས་མ་དང་པོ་འགྲོ་གི་ཡོད་ན་འདི་ཚོ་སྒང་ལ་ངེད་ཀྱིས་ཨ་ནི་ཁ་ལག་ག་འདྲས་འདི་བྱེད་དགོས་འདི་ཚང་མ་ངེད་ཀྱིས་ཨ་ནི་བརྙན་ཐུང་སྐྱེས་པའི་བཟོ་གི་བཟོ་དགོས་བསམ་སོང་། དེ་ཚང་མ་ག་འདྲས་ག་འདྲས་ཁ་ལག་སྤྲད་ཡོད་མེད་ཚང་མ་ཨ་ནི་ད་མུ་མཐུད་ནས་བརྙན་ཐུང་འདི་ལྟ་རོགས་གྱིས་ལབ་འདུག་བྱས་ནས་ཨ་ནི་ངེད་ཀྱི་ཅེ་ནལ་འདི་ལ་ཨ་ནི་སབ་སི་ཀ་རབ་བྱེད་མིན་ན་བྱེད་རོགས་གནང་། ལགས་སོ། ཚང་མ་ལྕགས་པོ་གནང་ཨ།